ད་འགྲོ་མ་དེ། ད་འགྲོ་མ་དེ། ད་འགྲོ་མ་དེ་དེ་སྒྲ་གི་ཕྲད་རེད་བ། འ་གི་གུ་འི། འ་གི་གུ་འི། ཕྲད་དེ་ཡང་བསྐྱར་གྱི་སླེབས་འདུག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 ་ཨོ་ཕྲད་གཉིས་མཉམ་དུ་སླེབས་འོང་དུས་ནི་འདི་དེ་མཚམས་བཞག་ཡ་མ་རེད། ག་འདྲ་བཞག་དགོས་རེད། དེ་བཞག་དགོས་རེད། ཕྲད་གཉིས་མཉམ་དུ་ཀློག་དགོས་རེད། མཁྱེན་སོང་། མཁྱེན་སོང་། ཧ་གོ་སོང་། ཨོ་དཔེ་ཆ་བཞག་ན། མི་ཞིག་གིས་ཟེར་བཞག་ན་མ་གི་གུ་མི་གཅིག་གིས་ཟེར་བ་རེད་བ། ཞ་གི་གུ་ཞི་ག་ཞིག་ཞ་གི་གུ་ཞི་ག་ཞིག་ག་གི་གུ་གི་ས་གིས། ག་གི་གུ་གི་ས། འདི་ཚིག་ཕྲད་རེད་བ། ཚིག་ཕྲད་བཞི་སོང་རེད་བ། རེད། ག་གི་གུ་གི་ས་གིས་ནང་ཡོད་གསུམ་པ་བྱེད་སྒྲ་རེད་བ། རེད། རེད་མ་རེད། རེད། ཨོ་འདི་ཀློག་ཡོང་དུས་ན་མི་ཞིག་གིས་ཟེར་བསྡད་པ་དང་མཉམ་དུ་ཀློག་ཡ་རེད། མཁྱེན་སོང་། མཁྱེན་སོང་། འདི་ཚིག་ཕྲད་རེད། འདི་ཚིག་ཕྲད་རེད། འདི་མཚམས་བཞག་ཡ་མ་རེད། ག་བཞག་དགོས་རེད། ག་གི་གི་ས་གིས། ཨོ་དེ་རེད་ད། ད་གཅིག་པ་གཅིག་རྐྱང་ད་ད་ག་ལས་སོང་། དེས་ལ་སོ། དེ་འོ་ལ་ཤོག་ད་འགྲོ་མ་དེ། ད་འགྲོ་མ་དེ། འ་གི་གུ་འི། འ་གི་གུ་འི། ག་འདུག་ག་འདུག་ལམ་སང་བད་གི་ད་ད་ལས་དོ་ཡིན་ནོ་ལྟ་དགོས། ད་འགྲོ་མ་དེ་འ་གི་གུ་འི་ག་འདུག་ད་ལ་ཚར་དེ། ད་འགྲོ་མ་དེ། འོ་ལ་བསྟན་ཆོག་ཁོ་ཚོ་ཚད་བསྟན་ཆོག་ད་འགྲོ་མ་དེ། ད་འགྲོ་མ་དེ། འ་གི་གུ་འི། འ་གི་གུ་འི། དེ། དེ། ཨོ་ཕྲད་གཉིས་མཉམ་དུ་སླེབས་འོང་དུས་ན་རྟགས་རྒྱག་ཡིན་པས། རྗེས་ལ་དེ་ལ་རྟགས་རྒྱག་ཡིན་པས། ཨོ་ས་པ་བཏགས་སྤ་ཞབས་ཀྱུ་སྤོ། ས་པ་བཏགས་སྤ་ཞབས་ཀྱུ་སྤོ། ར་ཙ་བཏགས་རྫ་ན་རོ་རྫོ་བ་རྫོགས། ར་ཙ་བཏགས་རྫ་ན་རོ་རྫོ་བ་རྫོགས། སྤུ་རྫོགས། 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 རྟགས་རྒྱག་མཉམ་དུ་འདོན་དགོས། སྤུ་རྫོགས་ཟེར་མཉམ་དུ་ཀློག་དགོས། སྤུ་རྫོགས། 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 ཨོ་ས་སྤུ་མཐུག་པོ་མཐུག་པོ་དེ་ལ་སྤུ་རྫོགས་ལབ་དགོས་རེད། མ་ད་ཞབས་ཀྱུ་མཐུ་ག་མཐུག་མ་ད་ཞབས་ཀྱུ་མཐུ་ག་མཐུག་ཅ་གི་གུ་ཅི་ང་ཅིང་། ཅ་གི་གུ་ཅི་ང་ཅིང་། མཐུག་ཅིང་། མཐུག་ཅིང་། ཅ་གི་གུ་ཅི་ང་ཅིང་ཚིག་ཕྲད་རེད་བ། རེད། རེད་མ་རེད། རེད། མཐུག་ཅིང་། མཐུག་ཅིང་། ཅ་གི་གུ་ཅི་ང་ཅིང་མཚམས་བཞག་རྟགས་རྒྱབ། མཐུག་ཅིང་། མཐུག་ཅིང་། ག་ར་བཏགས་གྲ། ག་ར་བཏགས་གྲ། འ་འ་མ་འཇམ། འ་འ་མ་འཇམ། ད་འཇམ་པ་དང་། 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 སྒྲ་ཁ་ཁ་ཀློག་ན་འགྲིག་གོ། ད་འཇམ་པ་དང་ཟེར་མཉམ་དུ་ཀློག་ན་འགྲིག་གོ། ད་བྱས་འཇམ་པ། འཇམ་བྱས་པ་བྱས་དང་བྱས་མཉམ་དུ་ཀློག་ད་འཇམ་པ་དང་། ད་འཇམ་པ་དང་། ཡང་མིན་ན་ད་འཇམ་པ་དང་། ད་འཇམ་པ་དང་། ད་རྟགས་རྒྱབ། ད་གཅིག་པོ་གཅིག་ཀློག་ད་གཅིག་པོ། ད་གཅིག་པོ། ད་འཇམ་པ་དང་། ད་འཇམ་པ་དང་། ད་རྟགས་རྒྱག་ན་འགྲིག་གོ་རེད། ད་རྒྱག་ཡིན་པས། རྟགས་མ་རྒྱག་ན་འགྲིག་གོ་རེད། ད་ང་དང་། ད་ང་དང་། ད་འཇམ་པ་དང་། ད་འཇམ་པ་དང་། ད་ང་དང་དང་སྒྲ་གི་ཕྲད་རེད་བ། དང་སྒྲ་གི་ཕྲད་རེད་བ། ཨོ་རྟགས་རྒྱག་དགོས་རེད་བ། ཨོ་ཡ། མ་ག་ན་རོ་མགོ། འགྲིག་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 མ་ག་ན་རོ་མགོ། མ་ག་ན་རོ་མགོ། ན། ན། མགོ་ན། མགོ་ན། ན་དེ་ལ་དོན་ཕྲད་རེད་བ། ན་དེ་ག་རེ་ཕྲད་རེད། ན་དོན་ཕྲད། འགྲིག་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 རེད། ངས་རྒྱག་ན་འགྲིག་གི་རེད་ལབ་སོང་། ད་འཇམ་པ་དང་། ད་འཇམ་པ་དང་། ཨོ་མགོ་ན། མགོ་ན། མགོ་ག་འདུག་མ་ག་ན་རོ་མགོ། མ་ག་ན་རོ་མགོ། ན། ན། མགོ་ན། མགོ་ན། འདི་རྟགས་རྒྱག་མ་སོང་ཨ། དང་དང་སྒྲ་གི་ཕྲད་རེད་བ། ད་ང་དང་དང་སྒྲ་གི་ཕྲད་རེད་བ། མགོ་ན། མགོ་ན། ན་ལ་དོན་ཕྲད་རེད་བ། ན་ལ་དོན་ཕྲད། མགོ་ན། མགོ་ན། འདི་དང་རྟགས་རྒྱག་མ་སོང་ཨ། ཁྱེད་རང་གིས་དང་རྟགས་ད་དུང་ཚིག་ཕྲད་ཧ་གོ་མི་འདུག་ཨ། དང་གི་ལ་རྟགས་རྒྱག་ད། ད་ང་དང་ཡིན་དེ་ལ་རྟགས་རྒྱག་ལབ་སོང་། མ་ག་ན་རོ་མགོ། མ་ག་ན་རོ་མགོ། ན། ན། ན་དེ་ག་རེ་ཕྲད་རེད། ཧ་གོ་མ་རེད། ད་ལྟ་ཁོ་ཚོ་ག་ཧ་གོ་མ་རེད། ན་དེ་ག་རེ་ཕྲད་རེད། ལ་དོན་ཕྲད། ལ་དོན་ཕྲད། ལེགས་ཤོག་ལ་དོན་ཡང་ངོ་སྤྲོད་བྱེད་དེ་དེ་ལྟ་ད་ཁོ་ཚོ་བློ་ལ་ཟིན་མི་འདུག་ཁོ་ཚོ་དངོས་གནས་དྲང་གནས་ཁོ་ཚོ་བློ་ལ་ཟིན་མི་འདུག་ལེགས་བཤད་ལྗོན་དབང་ཅི་ཡང་བློ་ལ་ཟིན་མི་འདུག་ན། ན། འདི་ལ་དོན་ཕྲད་རེད་མ་རེད། རེད། ན་དེ་ག་རེ་ཕྲད་རེད་ཤག་ལ་དོན་ཕྲད། མགོ་ན། མགོ་ན། རྐུབ་ན། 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 གྲོད་ཁོག་ན། གྲོད་ཁོག་ན། མིག་ན། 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 མདུན་འཛུལ་སོང་། ཨ་རོ་ཨ་རོ་ཨ་རོ། གྲོད་ཁོག་ན། གྲོད་ཁོག་ན། སྤུ་གུ་འདུག་སྤུ་གུ་འདུག་གྲོད་ཁོག་ན། གྲོད་ཁོག་ན། སྦྲུལ་འདུག་སྦྲུལ་འདུག་ཨོ་ན་རེད་བ། ན་དེ་ག་རེ། ཚིག་ཕྲད་རེད་འདུག་རེད་འདུག་ཚིག་ཕྲད་རེད་འདུག་རེད་འདུག་ཨོ་བས་འགྲོ། ད་རེས་ན་ཨ་རོ་ན་བའི་ན་དེ་མ་རེད་ད། ཨོ་མགོ་ན། མགོ་ན། རྟགས་རྒྱག་དགོས་རེད་བ། ན་ཚིག་ཕྲད་རེད་མ་རེད། རེད། རྟགས་རྒྱག་ད། མགོ་ན་ག་ལོ། མགོ་ན། ང་ལ་ཚར་ད། ཁོ་ཚོ་བེད་ཁོ་རང་ཐ་མ་ལ་འགྲོ་བ་ལས་ནང་བཞིན་བྱེད་ཀྱི་ད། མགོ་ན། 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 ས་པ་བཏགས་སྤ་ཞབས་ཀྱུ་སྤོ། ས་པ་བཏགས་སྤ་ཞབས་ཀྱུ་སྤོ། སྤོ། སྤོ། གཅིག་པུ་ཀློག་ཡ་རེད། སྤོ་གཅིག་པུ་ཀློག་ཡ་རེད། སྤོ། ཨོ། ཡང་མ་ཀློག་ན་འགྲིག་གི་རེད། ས་ན་རོ་སོ་པ་སོག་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 ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། སྤུ་སོག་སོག་ཀྱི། སྤུ་སོག་སོག་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི་ག་རེ་བྱེད་དགོས་རེད། རྟགས་རྒྱག་དགོས་རེད་མ་རེད། རེད། དེ་རིགས་འགྲེ་གཏོང་དགོས། ད་སྤུ་གུ་རྐྱང་བ་དང་སྤུ་གུ་འབྲིང་བ་དེ་ཚོ་ཐག་གི་རིགས་འགྲེ་གཏོང་ཚར་དེ་ནི། སྤུ་སོག་སོག་ཀྱི། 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 ར་ན་བཏགས་རྣ། ར་ན་བཏགས་རྣ། ཅ་ན་རོ་ཅོ་ག་ཅོག་ཅ་ན་རོ་ཅོ་ག་ཅོག་རྣ་ཅོག་རྣ་ཅོག་རྟགས་རྒྱག་རྣ་ཅོག་ཟེར་རྟགས་རྒྱག་རེད། ན་ག་ནག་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 རྣ་ཅོག་རྟགས་རྒྱག་ ཁྱོད་ག་ལྟ་དེ་འདི་ཁོ་ཐུག་ཐུང་དོ། ར་ན་བཏགས་རྣ། ར་ན་བཏགས་རྣ། ཅ་ན་ཅོ་ག་ཅོག། ཅ་ན་ཅོ་ག་ཅོག། རྣ་ཅོག། རྣ་ཅོག། རྟ་རྒྱག་ཡིན་པས། རྣ་ཅོག་རྟ་རྒྱག་ཡིན་པས། རྟ་རྒྱག་ཡིན། འོ་ད་འདི་ག་ས་ག་ལྟ་སོང་ན་ཐུང་འགྲོ་གི་རེད་ད། ན་ག་ནག། ན་ག་ནག། པ་ན་རོ་པོ། པ་ན་རོ་པོ། ནག་པོ། ནག་པོ། རྟ་རྒྱག། ནག་པོ་རྟ་རྒྱག། ནག་པོ། གའོ་ཉ་གོ་ཉི་ས་ཉིས། གའོ་ཉ་གོ་ཉི་ས་ཉིས། ཡ་ན་རོ་ཡོ་བཏགས་ཡོད། ཡ་ན་རོ་ཡོ་བཏགས་ཡོད། ལ། ལ། གཉིས་ཡོད་ལ། གཉིས་ཡོད་ལ། རྣ་ཅོག་ནག་པོ། རྣ་ཅོག་ནག་པོ། གཉིས་ཡོད་ལ། གཉིས་ཡོད་ལ། ལ་ལ་དུ་ཕྲད་རེད་བ། ཤད་རྒྱག་ན་རེད། ཤད་མ་རྒྱག་ན་རེད། མཚམས་བཞག་དགོས་རེད། མཁྱེན་སོང་ངས། ད་རིང་ཤད་རྒྱག་འདུག་བ། ཤད་རྒྱག་འདུག་ཨེ། རྒྱག་འདུག། ཨོ། གཉིས་ཡོད་ལ། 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 ཨོ་ཡ། མ་གི་གུ་མི་ག་མིག། མ་གི་གུ་མི་ག་མིག། གའོ་ཉ་གོ་ཉི་ས་ཉིས། གའོ་ཉ་གོ་ཉི་ས་ཉིས། ན་གི་གུ་ནི། ན་གི་གུ་ནི། མིག་གཉིས་ནི། མིག་གཉིས་ནི། ན་གི་གུ་ནི་ནི་འདྲ་ཕྲད་རེད་བ། རེད། རྟ་རྒྱག། མིག་གཉིས་ནི། མིག་གཉིས་ནི། ཨོ། ན་ག་ནག། ན་ག་ནག། ཀ་ཡ་བཏགས་ཀྱ་ང་ཀྱང་། ཀ་ཡ་བཏགས་ཀྱ་ང་ཀྱང་། ནག་ཀྱང་། ནག་ཀྱང་། ཨོ། ཀ་ཡ་བཏགས་ཀྱ་ང་ཀྱང་། ཀྱང་ཡང་འམ་གསུམ་འབྱེད་སྡུད་ཕྲད་རེད་བ། རེད། རྟ་རྒྱག། ཡང་ཀྱང་འམ་གསུམ་འབྱེད་སྡུད་དེ་ཤོག། ཁོ་ཚོ་ཡར་ལངས་མར་བསྡད། ཡར་ལངས་མར་བསྡད་དགོས་ནི། འདུག་བསྡད་ཆོག་ན་ཁོ་ཚོ་མགོ་ཡོང་ཁོ་ཡོང་དགོས་ཡང་། ཀྱང་མེད་ལོང་དེ་དེ། ཀ་ཡ་བཏགས་ཀྱ་ང་ཀྱང་། རྩ་བ་སྐྱོར་ཡིན་ད། རྩ་བ་སྐྱོར་ཡིན་ད། ཀྱང་ཡང་འམ་གསུམ། གཅིག་གཉིས་གསུམ། ཀྱང་ཡང་འམ་གསུམ་འབྱེད་སྡུད་དེ། ཀ་ད་བ་ས་ཇ་མཐར་ཀྱང་། ང་ན་ང་ར་ལ་མཐར་ཡང་། འ་དང་མཐའ་མེད་འམ་དང་ཡང་། འོ་དེ་བར་དུ་ལོ་ཟེར་ཡ་ད། འདི་འབྱེད་སྡུད་ཀྱི་འབྱེད་སྡུད་ལབ་དུས། གཅིག་གཉིས་གསུམ་གྱི་ཕྲད་དེ་ལ་ག་རེ་འབྱེད་སྡུད་ལབ་དུས། གཅིག་གཉིས་གསུམ་དེ་ལ་རེད་བ། མིང་ག་རེ་བཏགས་འདུག། མིང་ག་རེ་བཏགས་ཤག། འབྱེད་སྡུད། ཨོ་ཁོ་མིང་རེད་བ་དེ་འབྱེད་སྡུད། ཨོ་ཡ་བས་བས་པ། ནག་ཀྱང་ནག་ལ། ནག་ཀྱང་ནག་ལ། མིག་གཉིས་ནི། མིག་གཉིས་ནི། ནག་ཀྱང་། ནག་ཀྱང་། ནག་ལ། ནག་ལ། ན་ག་ནག། ན་ག་ནག། ལ། ལ། ནག་ལ། ནག་ལ། མིག་གཉིས་ནི། མིག་གཉིས་ནི། ནག་ཀྱང་། ནག་ཀྱང་། ནག་ལ། ནག་ལ། ལ་ལ་དུ་ཕྲད་རེད་བ། རྟ་རྒྱག་རེད་བ། ཨོ་ཡ། ས་ག་བཏགས་སྒ་ན་རོ་སྒོ་ར་སྒོར། ས་ག་བཏགས་སྒ་ན་རོ་སྒོ་ར་སྒོར། ཡ་ང་ཡང་། ཡ་ང་ཡང་། སྒོ་ཡང་། སྒོ་ཡང་། ཡང་ཀྱང་ཡང་འམ་གསུམ་འབྱེད་སྡུད་རེད་བ། རེད། རྟ་རྒྱག་རེད་བ། སྒོ་ལ་སྒོ་བ་ཞིག། སྒོ་ལ། ས་ག་བཏགས་སྒ་ན་རོ་སྒོ་ར་སྒོར། ས་ག་བཏགས་སྒ་ན་རོ་སྒོ་ར་སྒོར། བ། བ། ཞ་གི་གུ་ཞི་ག་ཞིག། ཞ་གི་གུ་ཞི་ག་ཞིག། སྒོ་བ་ཞིག། སྒོ་བ་ཞིག། ཞ་གི་གུ་ཞི་ཚིག་ཕྲད་རེད་བ། རེད། ཡ་ན་རོ་ཡོ་བཏགས་ཡོད། ཡ་ན་རོ་ཡོ་བཏགས་ཡོད། སྒོ་བ་ཞིག་ཡོད། སྒོ་བ་ཞིག་ཡོད། ཨོ་ད་ཡང་བསྐྱར་ངས་དུང་གྲངས་ངོ་ནས་ངས་འདོད་ལོ་རྒྱག་གི་ཡིན་ད། འདོད་ལོ་རྒྱག་གི་མིན། ངས་ལད་ཟློས་བྱེད་ཤོག་ཨ། ལྟ་ཤོག་ཨ། དུང་ཁྲ། དུང་ཁྲ། དུང་ཁྲའི། དུང་ཁྲའི། ལུས་ཕུང་ནི། ལུས་ཕུང་ནི། རིལ་རིལ། རིལ་རིལ། རྒྱགས་པ་ཞིག། རྒྱགས་པ་ཞིག། ཡོད་ཅིང་། ཡོད་ཅིང་། མཇུག་མ། མཇུག་མ། ཧ་ཅང་ཐུང་། ཧ་ཅང་ཐུང་། ཐུང་། ཐུང་། ཐུང་དང་། མགོ་དང་། མགོ་དང་། ལུས་ཀྱི། ལུས་ཀྱི། སྤུ་མདོག། སྤུ་མདོག། དཀར་པོ་དང་། དཀར་པོ་དང་། རྐང་ལག་བཞི། རྐང་ལག་བཞི། སྤུ་མདོག། སྤུ་མདོག། ནག་པོ་རེད། ནག་པོ་རེད། དེ། དེ། སྤུ་རྫོགས། སྤུ་རྫོགས། མཐུག་ཅིང་། མཐུག་ཅིང་། གྲ་འཇམ་པ་དང་། གྲ་འཇམ་པ་དང་། མགོ་ན། མགོ་ན། སྤུ་སོབ་སོབ་ཀྱི། སྤུ་སོབ་སོབ་ཀྱི། རྣ་ཅོག། རྣ་ཅོག། ནག་པོ་གཉིས། ནག་པོ་གཉིས། ནག་པོ། ནག་པོ། གཉིས་ཡོད་ལ། གཉིས་ཡོད་ལ། མིག་གཉིས་ནི། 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 ནག་ཀྱང་ནག་ལ། ནག་ཀྱང་ནག་ལ། སྒོ་ཡང་སྒོ་བ་ཞིག། སྒོ་ཡང་སྒོ་བ་ཞིག། ཡོད། ཡོད། ཞིག་འདི་རྟ་རྒྱག་མི་འདུག་བ། ཚིག་ཕྲད་རེད་ལབ་སོང་ཡ། ཞིག་རྟ་རྒྱག་མི་འདུག་བ། སྒོ་ཡང་སྒོ་བ་ཞིག་ཡོད། སྒོ་ཡང་སྒོ་བ་ཞིག་ཡོད། འོ་ཡ། ད་ཁྱོད་རང་ཚོ་པར་དེ་པར་ལྟ་ད། དུ་ཞི་ལ་གཏོང་དེ་འོག་ལ་འདུག་ཨེ། ང་ཚོས་ག་རེ་ལབ་དགོས་རེད། དུང་ཁྲ་ལབ་དགོས་རེད་བ། ཞི་ལ་གཏོང་ཡ་ལབ་དགོས་རེད་བ། དུང་ཁྲ་ཡ་ལབ་དགོས་རེད་བ། རེད། འོ་དེ་པར་དེ་ནང་འགྲོ་གི་འདུག་ཨེ། འདུག་འདུག། ཨ་མཆོག་ནག་པོ་ཡིན་ཟེར་ལབ་འདུག་ཨེ། འདུག་འདི་འདུག་ཨེ། འདུག། ཨ་མཆོག་ནག་པོ། མགོ་ན་ག་རེ་སྤུ་སོབ་སོབ་ཡོད་རེད་ཟེར་ལབ་འདུག་ཨེ། འདུག་འདུག་ཨེ། རྣ་ཅོག་ནག་པོ་རེད་ཟེར་ལབ་འདུག་ཨེ། འདུག། མིག་གཉིས་ནག་པོ་ཡོད་རེད་ཟེར་ལབ་འདུག་ཨེ། འདུག། སྒོར་སྒོར་ཡོད་རེད་ཟེར་ལབ་འདུག་ཨེ། འདུག། ད་ལྟ་ལབ་འདུག་ཨ། ཨོ། དུང་ཁྲ་གི་ལུས་པོ་ནི་ག་རེ་རིལ་རིལ་སྤོ་ལོ་ནང་བཞིན་ཡོད་རེད་ཟེར་ལབ་འདུག་ཨེ། རྒྱགས་པ་ཡོད་རེད་ཟེར་ལབ་འདུག་ཨེ། ལབ་འདུག། ཁོ་རིལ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 ་ང་ཚོ་ཨ་ལི་པའི་མགོ་ནང་བཞིན་འདུག་ཨ། འདུག་ཨ། འདུག། ཨོ། མཇུག་མ་ག་ཚད་འདུག། ཧ་ཅང་ཐུང་ཐུང་རེད། མཇུག་མ་འཐེན་མི་འདུག་ང་མཇུག་མ་ཐུང་ཐུང་ཞིག་མི་བཟོ་ཡོད་མ་རེད། ཨོ་ཡ། ད་ཁྱེད་རང་ཚོ་ཀློག་ཏུ་ཤོག། དུང་ཁྲ། དུང་ཁྲའི།